དེ་སྔ་ད་གླུ་ར་ཡིན། ང་ཤི་ད། འདི་ཚང་མ་ད་འདི་གི་ང་ཚོ་གླུ་ལེན་གྱི་ན་ཧོ་པི་ཨན་ནས་ཨ་ནས་ཡ། དེ་སོང་གི་ད་དེ་ཚང་མ་ད་གི་སྐྱོན་ཉམས་ར་ས་ད་གི་ད་གི་དེ་སོང་ད་ཚོ་ཉམས་རྒྱུ་ནང་ནང་ཡོང་ཡོང་གི་ཉམས་རྒྱུ་ར་འདི་སོང་ད། གནད་དོན་དེ་ཚང་མ་ངོ་མ་ཡོད་གི། ད་ཁྱེད་ཚོ་ལ་ཀ་ནས་ཉམས་པར་མ་འོང་དེ་ཉམས་པར་ནི་ད་རིགས་ཤིག་ཡིན། ད་ཁྱེད་ལ་སྐྱོན་དེ་ཡོད་གི། ད་དེ་གཙོ་གང་དུ་སྤོབས་པ་དེ་ཡ་དེ་སྤོབས་པའི་གནས་དེ་སྤོབས་པ་དེ་ཡིན་ད། དེ་ཚོ་ད་གཡང་འགྱུར་མང་ན་གོ་དོན་ཆུང་། བདེན་འགྱུར་མང་ན་ཐ་ནུ་ཆུང་། ཧ་ཅང་མཁས་ན་མཁས་པ་འཆི། རན་པར་ལྟ་བ་དེ་ཅི། ཨ་ཡེ། ཅི་ཅང་མེད་པ་འདུག་ད་ཡང་འགའ་འགུ་མང་བ་འདི་ག་ཞིག་ཡིན་ན་ཆུ་ལོ་དེ་ཡོང་ཅི་ར་མེད་ན་ད་དེ་ར་མང་། ཡང་ན་འགའ་འགུ་དེ་བ་དེ་ལོང་བ་གི་ཁུར་གི་དང་ཚིག་དེ་འཇོག་གི་ད་ཚོ་ཚིག་དེ་འཇོག་གི་དེ་མ་མཐུན་ད་ཚོ། ཡང་དེ་གཉིས་ཀ་བྲིས་མ་ཉན་ཏེ། ཡང་ལ་ཚིག་འདི་བྲིས་ཉན། དེ་ཚོ་ད་སྐད་ཡར་འགྲོ་རྒྱུ་ན་བདེན་འགྱུར་མང་ན་གང་ཡར་ཡར་འགྲོ་རྒྱུ་ན་མར་མར་འགྲོ་རྒྱུ་ན་ནོར་རྒྱུ་ན་ད་ཚིག་ནས་ད་ཚིག་ཐུང་ཟིག་ལ་རེད་ན་དེ་ག་སྐད་རེད། དེ་ཚོ་ད་ཧ་ཅང་ཐ་ན་ཤེས་པ་རེད། རང་གི་ལྟ་བ་དེ་ཚོ་རེད། ད་འདི་ཚང་མ་ལུང་ལ་ཀ་ནས་ཤེས་ཀྱི་ལྟར་ག་ཤེས་པ་རེད། ད་འདི་ཚང་གི་སུ་བསམ་བློ་བཏང་ན། ད་ཁྱོད་རོགས་གཏམ་གཅིག་མ་ཞིག་གི་རེད་བ། ད་ཁྱོད་གནད་དོན་མང་མང་དུ་བཟུང་ཡོད་པ་ཁྱོད་ཁྱོད་ཁྱོད། ད་སྤོབས་པའི་གནས་དེ་ཅི་རེད། དེ་ཚོ་ད་ཀུན་ལ་མཁས་པས་རང་ཉིད་སྐྱོ། འགྱུར་མཁན་གདུང་བའི་ངག་ལ་ཞེན། ཚིག་སྦྱོར་ལེགས་པས་གཞན་ལ་སྙན། འཇམ་ཞིང་སྤོབས་པ་སྦྱང་བའི་གནས། ད་སྤྱིར་ན་ད་ཚང་མ་ཤེས་ན་ད་ཅི་ཡོད་རེད། ད་འདི་ཚོ་ཚིག་གི་སྦྱོར་བ། དབྱངས་ཀྱི་སྦྱོར་བ། ངག་གི་སྦྱོར་བ། དེ་ཚང་མ་ལ་ཀ་ནས་ཤུགས་ཆེ་བ་ན་ད་ཤེས་ག་ཐེ་རེད། འགྱུར་ཁུག་འབྱུང་བའི་ངག་ལ་ཞེན། ད་སྐད་སྙན་མོ་ཞིག་ཞན་པོ་ཞིག་ཡིན། ཚིག་སྦྱོར་ལེགས་པས་གཞན་ལ་གཞན་པ་གི་ཉན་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 ཉན་ན་ཚིག་གི་ཉན་གི་ས་ན་བས། ད་གླུ་གཅིག་ཡིན་ནོ། དབྱངས་རྟ་གཅིག་ཡིན་ནོ། མྱི་གཉིས་ཀྱི་ནང་ན་འགྱུར་གཅིག་ཁ་ཡི་གེ་གཅིག་གི་ས་ན་བས། ཁ་ཡི་གེ་གཅིག་གི་ས་ན་བས། དེ་གང་ཐུབ། ད་མ་ཀ་སྦྱང་སྦྱང་ཚུལ། སྦྱང་བའི་དེ་སྦྱང་ལུགས་ཀྱི་གནད་དེ་དང་། སྦྱང་ལུགས་ཀྱི་གནད་ཀྱི་ཆུ་ཚད་ཨ་ན་མ་ཡིན་ན་ད་འགལ་ད་ཨ་ན་མ། ད་དེ་སྦྱང་ཚུལ་སྦྱང་བའི་དེ་ནི་སྦྱང་ཚུལ་ད་གནད་ཟིག་ན་ཆོག་གི། ད་ལེའུ་ཟིག་ན་ཆོག་གི། རྡུང་ལེན་ཟིག་ན་ཆོག་གི། ཕྱི་ཆ་ཡི་ད་སྦྱང་། ཕྱི་གི་སྦྱང་ས་ཟིག་ཡིན་ད་ཟིག་དོན་སྦྱང་ད་སྦྱང་ལུགས་ར་མ་སྦྱང་ལུགས་ཡ་ད་ཞིག་ཆགས་ཡོད། དེ་ནི་སོང་ད་སྦྱང་བའི་གནད། གནད་ཆེན་པོ་གསུམ། འདི་ལྟ་ཚུ་ད་བུ་ལ་ལྟ་ན་ད་འདི་ལོང་ད་ད་འདི་ལ་ཚུ་འདི་ཁོ་ན་ད་ཚུ་ད་ཚུ་ལ་ད་འདི་ཡ་ན་ད་ད་འདི་འདི་ནི་ཚུ་ཚུ་ད་ཁོ་ལ་ན་དེ་ཤི་ན་ད་མོ་གི་གཏམ་ཅིག་ཡོང་སྐྱོན་ཚུ་སྐྱོན་ཚུ་འདི་ད་ཡང་ཤི་གི་ཧ་ཅང་ཟེར། ད་ཁོ་ལ་ན་ཧ་ཅང་སྒོ་དང་ཐུག་པ་དང་དོན་མ་རྟོགས་དང་མ་བསྐུལ་བ། གཞན་དུ་ཡང་བ་བློ་ཡི་ཤེས། ད་ལན་ལན་ཚན་ཁ་ཡིག་གི་ལོག་གི་ལན་ལན་གི་ལོག་གི་ལན་ཡང་རེད། དེ་ན་མ་ད་ཡིན་ན་ཧ་ཅང་སྒོ་ཚན་གི་ལོག་ཆ་ཡིན་ན་ས་ཐུ་སི་ད་ས་སི་ན་ད་མོ་སི་གི་ཆི་ལན་ལ་ཁི་ཉམས་སུ་གོ་ཁི་རང་ཡིན་མོ། སེམས་དེ་ནི་འདོད་དགོས་ཡོད། དེ་ཁོ་ད་དོན་མ་རྟོགས་མ་རྟོགས། ད་ཁྱོད་ལེན་དགོས་ན་དོན་རྟོགས་དགོས་པས། ཁྱོད་ལུགས་ཀྱི་ནང་ནས་ལེན་དགོས་ན་དགའ་བ་ལེན་དགོས། ཁྱོད་ལེན་དགོས་ད་དུ་སྐྱོ་ཡོད། སོང་ནས་ཚིག་གི་ནང་ནས་བཤད་དགོས་ན་སྐྱོ་ཡོད། ཁྱོད་དགའ་ཡོད། ད་དེ་དང་ད་དོན་རྟོགས་དགོས། དོན་ལ་ཚུལ་སེམས་ལ་གནས་ཀྱི་ཡང་། དེ་ག་ད་སེམས་ལེན་པའི་ད་འདི་ད་ཚང་མ་བློ་ཡི་ཡ། ད་སྐྱོན་འདི་ཚང་མ་ད་སྐྱོན། སྐྱོན་འདི་ཡོད་གི་ཚང་མ་གི་ཤེས་གི་ན་སྐྱོན་འདི་ཚིག་གི་སྐྱོན་བློ་ཡི་ཡ། འདི་ལྟར་ཁྱེད་ཀྱིས་སྐྱོ་དགོས། དེ་ཚོ་ད་ཟུར་མ་གསུམ་དང་བཟླས་པ་དང་ཤུ་རེ་ཅན་དང་མི་གསོལ་བ་སྐྱོན་མཚན་ནོར་བ་ཚིག་གི་ཟེར། ད་ཚིག་ལོ་རྒྱུས་ཤིག་ཡིན། དེ་ཚོ་ད་ཚིག་ལྷད་ཅན། དེ་ཚོ་ཚིག་མི་ཚ་ནི། ཚིག་མི་དག་ནི། དེ་ཚོ་ད་སྐྱོན་མཚན་ནོར་དགོས། སྐྱོན་མཚན་ནོར་དགོས་ནི་འདི་ད་ཤེས། ད་བར་ན་ནིང་འདི་ནང་ངས་དེར་བརྗོད་རེད། ཨ་ནི་ནུ་མ་དེ་ཞིག་སྙིང་རྗེ་ནི། ད་ངས་ལ་ལོ་ཇོ་སོང་། ད་དེ་ཚིག་གི་སྦྱོར་བ་ལ་ད་ནི་ད་སྐྱོན་མཚན་ལ་ནི་སོང་བ། བོད་ཀྱི་སྐད་ཡིག་མ་སྐད་ན་རྒྱ་ཡིག་རེད་ཟེར། རྒྱ་ཡིག་གི་ལེའུ་འདི་ཚུར་བོད་ཡིག་ཏུ་བཏང་ད་ལན་གུ་ད་ཚོ་རྒྱ་ཡིག་གི་སྦྱོར་ཚིག་ཞིག་གི་ཡོད་པ་བོད་ཀྱི་སྐད་དང་། ཡར་ལ་འགྲོ་ཟེར། ཡར་ལ་འགྲོ། དེ་འདྲ་གང་མང་། ད་བོད་ཀྱི་སྐད་ཀྱི་སྦྱོར་ཚུལ། འདི་མོ་འདི་ལ་ད་མང་གི་ད་ད། འདི་ཚང་མ་ད་ཤེས་གི་ད་འདི་ལ་གི་སྐྱོན་རེད། དེ་ཨ་ཚོ་ཨ་མི་ཡང་མི་ཡོད་དེ། མི་ན་ཉན་གི་ཡོད་དེ་འདི་ཚང་མ་ད་ན་རེ་ཤོག་དེ་ཚོ་ད་རིམ་ལ་ཕན་འབྲས་སྟེར་བ་དང་ཧ་ཅང་མགྱོགས་རུང་ཟུར་ནས་ཡོད། དེ་ཚོ་ད་ཤེས་ཤིང་སྨྲ་བ་བདུན་ཟེར། ད་ཕན་འབྲས་ཀ་ཕན་འབྲས་དེ་སློང་ཤ་མེད་གི། ཡར་ཕྱིན་མ་ཚར་མ་རེད། མར་འབད་མ་མ་ཚར་ཧ་གི་ཅི། ད་དེ་ཨེ་ཡིན་ལ་ཁ་གི་ཅི་ནི་འཇུག་གི་འདྲ་ཤ། དེ་ཚོ་ད་ས་ཡི་ཅི་ཞིག་སྐད་ཅིག་ད་ཙི་རི་ད་ཙི་རི། ཤེས་ཤིང་སྨྲ་བ་དང་ཅི་བྱུང་། ཚད་མ་འདི་རང་བཞིན་མི་ལྡན་པ། ད་འདི་ཚང་མ་ད་སྐྱོན་ཡིན། ད་འདི་ཚང་མ་རང་གི་སྐྱོན་ཡིན། དེ་ཚོ་ད་རྣལ་འབྱོར་ཡ་ཡོ་བཞིན་བདེ་དང་མི་ལྟ་བ་དང་ཆོས་ལྟར་དང་གཟི་དང་ཚད་པ་ཡིན། ད་འདི་ད་ངོ་མ་ཡིན། ད་མ་ཅིག་ད་གདོང་ལེན་ད་ནམ་ཚོད་ཚོད་ཅིག་ཧ་གི་ད་མ་སྔན་མེད་སྔན་མེད་ཀྱི་བར་གྱི་གདོང་ལེན་ལེན་དགོས་ནི་འདི་ན་ད། ད་མང་ཤོས་ཀྱི་ཆོས་ད་སྐར་ཚོགས་གྲངས་མི་མ་ཡོང་སྟེ། ད་ཁོང་ཡི་ཡོད་ཀྱི་ཡོང་གི་སྐར་ཚོགས་ལ་ད་ཁོང་ད། ད་དེ་ཚུལ་ཡིན་གྱི་དང་མ་ཡིན་གྱི་ད་སོགས་ར་ད་འཁོར་སོགས་ར་ད་སོགས་ཀྱི་ཚང་མ་བ་ཀྱི་ད། ཁི་ཀ་ས་གི་ཐ་མ་ནང་མ་ན་ད་ཅིག་ཐ་ཡི་ཅིག་ཡོད་ཅིག་ར་ཡོད་ཅིག་སོང་། དེ་དང་ད་དེ་ཚང་མ་ད་དེ་ཨ་ཚོ་ཨ་མི་ཚང་མ་རེད་དེ་རེད་ད་ན་ཡིན། རྣལ་འབྱོར་ཡ་ཡོ་བཞིན་བདེ་དང་། ད་མགོ་སྒྲིག་བཟུང་བའི་སྐབས་ལ་དེ་སྐབས་ལ་ཀ་ནས་ཕྱིན་སོང་ང་ར་བ་དེ། བཞིན་དུ་སོང་མི་ལྟ་བ་དང་ཞིག་ད། མི་ལྟ་བ་དང་དུ་ད་ཚོ་ད་ཚོ་མི་ལྟ་བ་ཡིན་ད་ཞིག་དེ་ན་དེ་ན་ད་འོང་ད་དེ་ད་ཚོ་དེ་བ་དེ་ཞིག་ད་ཞིག་དེ་འདི་ཚང་མ་སྐབས་ལ་ཀ་ནས་འདི་ཞིག་ད་ད་འདི། གཟི་དང་ཚད་པ་ཡོད། ད་ཚ་ཡི་ཚེ་ཡི་ཚེ་ད་མ་ཤོད་ཚེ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 ་ནང་ནས་མ་ནི་མ་ལོང་ང་ལ་སི་ཚེ་ད། ད་འདི་ཚང་མ་འདི་ད་ཁི་ར་ལུས་ཀྱི་སྤྱོད་ཡ་ལུས་ཀྱི་སྤྱོད། ད་ཀ་ལ་ཀ་ན་འདི་ཁི་ལ་ན་ཡང་འདི་ཁི་ལ་འདི་ཚང་མ་འདི་ཚང་མ་ཆ་ཚང་ཡིན། དེ་འདྲ་ཆོག་ད་ཆོག་སྐྱོན་ཞིག་གཞན་པ་ཚོ་ན་ད་དེ་འདི་གོ་གི་མ་རེད། ཡག་པ་འདི་མ་རེད། ད་དེ་དང་ན་ད་དེ་ཆ་གོ་མེད། དེ་ནི་སོང་གི་ན་ད་རང་མི་གཏན་ཚིགས་ནང་འདི་ཚང་མ་ད་གཏན་ནས་ད་བར་བཏང་མི་འདུག་ད་ཞིག་ན་ནི་དེ་ཟེར་ན། དེ་ཚོ་ད་སྔོན་ལ་འགྲོ་དང་ཕྱི་མའི་ཕན། ཆེ་དང་ཆུང་དང་མི་ཤེས་དང་། ཕན་འདོད་བྱེད་པ་ཞིག་འདི་ད་ཕལ་ཆེར་ཉམས་ལེན་ལ་ཟེར། ད་ཉམས་ལེན་ན་སྔོན་ལ་འགྲོ་དང་ཕྱི་མའི་ཕན། དེ་ཉམས་ལེན་ཉམས་ལེན་ཡིན་དགོས་དེ་དང་ཉམས་ལེན་ཡིན་ན་ད་གཅིག་གི་ནང་ཉམས་ལེན་ཡོད་དེ། གཅིག་གི་ནང་དུ་ཉམས་ལེན་མ་ཡོང་བ་ཞིག་གི་རེད། ངས་གནས་སྐབས། ད་སྔོན་ལ་འགྲོ་དང་ཕྱི་མའི་ཕན། ཆེ་དང་ཆུང་དང་མི་ཤེས། སྐད་ཆེ་ཆུང་། གཅིག་གི་ཆེ་ཆེ་སོང་གཅིག་ཆུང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 ་སོང་བ་མིན། དེ་ནང་ན་སྐད་ཅིག་དྲག་ཚད་དེ་ཆ་མེད། གཅིག་ཀྱང་འདང་ཟིག་ཉན་ཉན་དེ་ནི། ད་ཁ་སང་གི་སང་ཉན་འདི་ན་འདང་ཟིག་ལ་ག་རེ་ཅིག་ཡོང་ཐག་ད་ད་ཆུ་ལོང་ཤེས་ནི་ར་ནི་ནང་ན་ཉན་ནི། ཉན་ནི་ཚུ་ད་ཚུ་ད་རང་ག་རང་ག་ཁུ་དེ་ན་ལས་དང་ལ་མ་ཡིན་ན་མ་ཟིག་ཅིག་ད་ཅིག་འདང་ཟིག་ན་ད་ཉན་ན་ཡིན། གཞི་ག་ཐལ་ཡིན། ཉན་མིན། དེ་ཁྲོད་ན་ད་སྐད་ཆ་ཞིག་ན་ལ་ཆུ་དེ་ཆུ་ཁོ་སྐད་ཆ་ནི་ལས་ཀྱི་འོག་ཏུ་འོག་ཏུ་དེ་ལ་ཉོ་ཉོ་ན་ཡང་ཡོང་ད་ཡིན་ན་ལ་སྐད་ཀྱི་ཆེ་ཆུང་གི་ཁོ་ཉོ་ཡིན། དེ་ཡང་ད་མྱ་ངན་ལས་ད་ཞིག་ད་དེ། ད་གླུ་རྡུང་ལེན་ལྟ་བུ་ན་ད་ཞིག་འདི་སྟངས་དེ་ཞིག་ཡོང་མི་ཤེས་པས་མྱ་ངན་ཚིག་གི་བསམ། གླུ་ལྟ་བུ་ན་ད་ངོ་མ་ད། ད་ལ་ལུང་བཞིན་ཡོང་ར་བཞིན་ཡོང་ལོ་སར་དགོངས་སུ་ད་མི་ཤེས་རེད། མང་གི་ཟེར་ད་མི་ཤེས་འགོ་ཁྲིད། ད་མང་གི་ལ་ཅིག་ཅོག་གི་མང་གི་གྲགས་ཆེན། ལ་གྲགས་ཆེན། ཆ་གི་མོ་ལ་ད་ཁྱོད་མྱ་ངན་ཟེར་ཤེས་ར། མྱ་ངན་ཡིན་ན་ཆོག་ར། ད་མྱ་ངན་འདི་ད་ཡོད་ད་མ་ཡིན། ད་ཉམས་པ་མྱ་ངན་ཚུལ་ལ་དེ་བཏང་བ་ངན་ན་ལོག་ཁོ་ན་མི་ར་ད་ཁོ་མི་ཚར་སོང་། ད་ཞིག་ཏུ་ཚིག་ཅིག་རྟགས་ལན་གྱི་རིམ་པ་ནི་མོ་གི་ནང་གི་ཡིན་ཅིག་ས་ཁོ་རང་ཅིག་ད་ནི་ས་ལྟ་ཡིན། འདི་ད་ད་གི་དེ་ཁ་ཐང་ནི་ད་ཉི་མ་ཚང་མ་གི་ད་སུ་ད་ནི། ད་མི་ཚོས་ཀྱང་ད་ཉི་མ་ནི་སང་ག་ནི་ད་འོག་གི་ནི། ད་ཚང་མ་ལོ་རྒན་རྒན་པ་རེད། ད་ཕྱིའི་འོ་ནི་སྐོར་མཁན་མི་ཉམས་མྱོང་ཅན་རེད། ད་ལུག་གི་ས་ཅན་ད་ལུག་ཅན་ད་རེད། དེ་ད་ལུག་གི་ཚང་མ་དེ་རང་ད་ཚང་མ་ཅང་ལན་ཐོག་པོ་ནང་ཅན་རང་གི་རང་རང་གི་ཆབ་སྲིད་དེ་ད་ཚང་མ་དེ་བསམ་ཚུལ་ནང་གཅིག་ཤོག་གི་བཙུམ་ནས། འབྱོར་གྱི་ད་ཤི། ད་ཡིན་ན་ཚིག་རྐང་ཡིན་ན་མྱ་ངན་ལ་ཡིན་ཞེས་པ་ཞིག་ཡོད་ཀ། མྱ་ངན་ཤི་མྱ་ངན་ལ་ཚུ་འཇིག་སོང་ལ་ཤི་ད་ཉིན་མོ་ཡིན་ད་ཤི་ཡིན་ད་ལ་ཚུ་ད་ཤི་ཡིན་ཉིན་མོ་ཤི་སྦྱོང་ཤི་མ་ཡིན་ན་དེ་ཉིན་མོ་ཡིན། དེ་མི་ཚོ་མི་ད་ད་དོན་ན་ད་འོ་དེ་ཡིན་ན་ད་ཅི་ཟེར་ཡ་ཟེར་ན་མྱ་ངན་ཚུ་དེ་རེད། ད་དེ་ན་ད་དེ་མི་ཚོ་མི་ད་དེ་ནི་ཤི་ཡིན། སྔོན་ལ་འགྲོ་ཞིང་ཕྱི་ནས་ཐོན་ཆེ་དང་ཆུང་དང་མི་ཤེས་ཤིང་ཤིན་ཏུ་བྱེད་པ་དག་ཤོད་ད་གྲོགས་པོ་ཤིང་ཤིང་ད། ད་ཅི་ནས་ནས་གྲོགས་པོ་ཤིང་ཤིང་ཚང་མ་སྐྱོན་ཆ་ཉམས་པར་གྱུར་ཏེ་གཙོ་བོ་གལ་ཆེན་དུ། དེ་ནས་ད་ཀུན་དང་ཀུན་ཏུ་གཡེང་དང་ཕན་ཚུན་སྨྲ་ཆེ་ཆེར་མི་འཛིན་མ་རངས་དང་དོན་གོ་མེད་པ་ཉན་ཤོད། ད་འདི་རང་ད་ཅི་ནང་ནས་གཙོ་བོ། ལན་ནུ་ད་ཨ་ར་ད་པ་ཉན་ནུ་ཨ་ར་ཟིན་ཏེ་ཐོ་ཉན་ནུ་ཨ་ར་ཟིན་ཏེ་རེད། ད་ཟེར་ན་ཟེར་ཟེར་ག་ནས་ཟེར་ན་མགོ་ཆུང་དེ་ཁ་ཆ་ཤེས་ཟེར་ད་ཧང་ཟེར་ད་དེ་ཚང་མ་ད་མ་ཡོད། ད་ཁྱོད་ཉན་ཁྱོད་ཉན་ཀྱང་མི་ཤེས་ཏེ་ཉན། ད་ཁྱོད་དེ་མི་ཉན་ན་ཁྱོད་ཉན་རེད་ཁ་ཆ་ཤེས་ཟེར་ད་དེ་སྐྱོན་སྐྱོན་མ་ཡོད་རེད། ཆེ་ཆེར་མི་འཛིན་ཆེ་ཆེར་མི་འཛིན་མ་རེད། ཁྱོད་ཉན་ཡོང་ན་དེ་གཙོ་བོ་རེད། ད་དེ་ཆེད་དུ་འཛིན་དགོས། ད་དེ་ཆེད་མ་འཛིན། ཡིན་ན་ད་དོན་གོ་མེད་པ་ཉན་ཤེས། ད་ཁྱོད་དོན་མ་དོན་ལ་གོ་མེད་ཤེས། ད་དེ་ཁྱོད་ཉན་ནོ་ཤེས། ཁྱོད་ཚོ་ད་འདི་ནང་ནས་རོ་མི་བསྟན་ཁྱོད་མི་ཤེས་སྐྱོན་བཅུ། འདི་ཚོ་ད་ལོ་ད་ཁྱོད་ལག་ལེན་ད་ཤེས་ད་སོང་ད་ད། ཁོ་གཉིས་ད་འདི་མོ་ཡོད་ཀྱི། རྒྱ་ཡིག་རང་ཉིད་ལས་ཀྱི་ལས་སུ་མི་ཚང་མ་ལ་ད་གཞུང་ལུགས་ཀྱི་འདྲ་གཞུང་ལུགས་ཀྱི་འདྲ་ཁོ་གཉིས་ལ་ཆ་ད་ཞིག་ད་ཤེས་ནས་ད་རྣམ་པ་ཡོད་ཀྱི་གཞུང་ལུགས་ཀྱི་མི་ཚང་མ་ལ་ཡིན་ཞིག་དེ་ཤ་ཞིག་ཚང་མ་ཡོད་ཁོ་རེ་དེ་ཕྱི་ན་ད་ཁྱོད། རང་གི་མོ་ལ་ཅིག་ཏུ་ང་ཚོ་མི་སེར་གྱི་རང་རང་གི་རིག་གནས་ཀྱི་ཆ་གི་ཐམས་ཅད་དང་ད་ཞིག་ཨ་ཁུ་ཆ་འདུ་ཡོད་ཅེས་ལས་ཟིན་ད་ཅི་ལྟར་ཕྱིན་འགྲོ་ཡོད་ད། དེ་ཐོག་ལྟར་ན་ད་བོད་ཀྱི་སྲོལ་རྒྱུན་བོད་ཡིག་གི་རིག་གནས་ལ་ད་བཤད་པ་ཡིན་ན་ད་ནི་ཅིག་ཆ་ཚིག་ཅིག་ཡོད་ན། ད་སྐབས་ན་བོད་ཀྱི་སྲོལ་རྒྱུན་བོད་ཡིག་གི་ཁྱད་ཆོས་རིམ་བཞིན་འབུར་ཐོན་མ་ཡིན་པར་སྤྱིར་བཏང་དང་ཀུན་མཐུན་གྱི་ཕྱོགས་ལ་འགྱུར་ཡོད། ད་འདི་ལྟར་ད་ཅིག་ནི་ད་རིག་གནས་གཞན་པ་གི་ད་རྣམ་པ་སྣ་ཚོགས་ནི་ར། ཕྱི་ཚུལ་ཡོང་ལུགས་ཀྱི་རིག་གནས་རྣམ་པ་སྣ་ཚོགས་འདི་གི་ཤན་ཤུགས་ཀྱིས་ད་འདི་ད་ང་ཚོ་སྲོལ་རྒྱུན་གྱི་རིག་གནས་འདི་དག་འདིར་ཤན་ཤུགས་ཆེན་པོ། ལྷག་པར་དུ་ན་སྲོལ་རྒྱུན་གྱི་རོལ་དབྱངས་འདི་ཡང་ཤན་ཤུགས་ཆེན་པོ་ཐོབ་ཡོད། ཤན་ཤུགས་འདི་གི་དབང་གིས་ད་ཡིན་ན་ད་ཁྱོད་རང་གི་སྲོལ་རྒྱུན་གྱི་ཁྱད་ཆོས་མང་དེ་རིམ་བཞིན་ཉམས་རྒུད་དུ་སོང་། གཞན་པ་གི་ཁྱད་ཆོས་དེ་ཚུར་ནང་མ་ཞུགས་ཡོད། དེ་གི་ད་ཡིན་ན་ད་ཁི་ག་ཅི་ཟིན་ད་ཅི་ ཀུན་འབྱུང་གི་ཚང་མ་དེ་འདྲེན་ཡིན། ད་འདི་མོ་གི་ཞིག་ནང་དུ་ད་དེ་ལ་ཀ་ནི་ཡིན་ན་ད། ད་ཁ་ཁུར་ཞིག་གི་ད་ཚད་ཆེན། ད་ཁྱོད་ཁ་རི་ཁི་རི་སྐད་ཡིན་ན་ད་དེ་གཞན་གྱི་མི་རིགས་ཀྱང་ཡང་ལྟ་མ་ཐད་ཀར་འོག་གི་ཤུགས་ཀྱང་ཡོད། ད་དེ་ལྟ་བུ་དེ་མ་རུང་བ་མ་རེད། མ་རུང་བ་མ་རེད་ད། ད་དེ་ར་ཡིན་ན་ད་ཁྱོད་ད་ཨ་ཕ་ཡིན་ན་སྒྱུར་རྩོམ། དེ་ཚོ་ད་ཡིན་ན་སྒྱུར་རྩོམ་དེ་ཚོ་ལ་གཞུང་ལུགས་ལ་བརྩོན་ལུགས་ན་ད་ཅིག་ཆགས་ཡོད། ད་ཕར་རྒྱ་ནག་གི་ཐོག་ན་དང་མ་དང་པོ་ཞིག་ཡོད་ནི་ད་དེ་ཕྱི་རྒྱལ་གྱི་མི་ཚོགས་ཀྱི་རྩོམ་མང་བ་ཞིག་ད་ཚོ་རྒྱུ། རྩོམ་མང་བ་སྦྱངས་པ་རྒྱུ། དེ་ནས་ད་རིམ་བཞིན་ན་ད་རང་གི་རྒྱ་སྐད་ནས་ད་རང་གི་མི་གི་རྩོམ་གྱི་ཕྱི་ན་བསམ་ཤེས་མང་བ་ཡང་ད་བྱུང་ཡོད། ད་ཚོ་བོད་ཐོན་ན་ར་དེ་གཞན་པ་གི་བསམ་ཚུལ་གྱི་དེ་ཚོ་བ་ན་ནང་རྒྱལ་ན་མ་བྱུང་མ་རེད། མ་སོང་མ་རེད། ད་དེ་འདི་ནང་རྒྱལ་སུ་འཇོན་མོ་འཇོན་མོ། ད་འདི་དེ་ཡང་ད་ན་ཡང་ད་ཇི་མ་ཇི་བཞིན་དུ་ད་དེ་ཚིག་ཐམས་ཅད་དེ་ཚོ་ཇི་མ་ཇི་བཞིན་དུ་དེ་ལ་འཇོན་ཐུབ་ད་དེ། ད་དེ་འཇོན་མོ། ད་ཁ་ཁ་གི་འཇོན་ནི་ཡང་མིན། བཙན་ནི་ཡང་མིན། དེ་མོ་ཞིག་ད་དེ་ཅང་གི་ད་ཤེས་ཡིན། ད་ཁོ་ལ་འཇང་མི་རིགས་གཞན་པ་ད་ཁོ་ཡ་ད་ཧན་གོ་ཅན་མོ་དེ་མོ་དེ་དེ་ཡ་སུ་བོད་གི་ར་ལྟ་གི་ཆི་ཡིན་ན་ཁྱད་ཆོས་ཡང་ཆེས་ཧ་ཅང་མཐུན་གི་མོ། ཁོ་ཅན་མོ་དེ་ཤེས་གི་ཡོད་ཡིན། ཁ་ཡིག་ཤེས་གི་མི་འདུག་དེ་ཡང་ན་ད་རྒྱ་གར་པ་ཀི་སི་ཐན་ལ་ད་རྒྱ་གར་གྱི་ཁ་ཁི་ད་ད་ཤིན་ཅང་ད་ནི་ཁྱད་ཆོས་ཡོད་པ་རེད། ཆ་ལན་གྱི་རེད། དེ་ཡང་སུ་ལ་འབྱོར་གྱི་མི་འདུག་དེ་དག་ནི་ད་ཅི་ཞིག་ཏུ་དཀར་གྱི་ཧོན་ཡང་ཡང་ལྟ་ལ་ཡང་ཡང་སྒྲིག་གཞི་དེ་གསུམ་གྱི་ཤུགས་ཀྱིས་ད་དེ་ལ་ད་ཅིག་ཉམས་མྱོང་ཞིག་བྱེད། ད་ཁྱོད་ཆེན་མོ་ཉ་ར་ཁྱོད་འོག་གི་ཁུལ་དུ་ཁྱད་ཆོས་བརྒྱ་ཆ་གི་60་ནས་70་ཕྱིན་སོང་ན། ད་ད་ཁྱོད་དེ་ད་མི་ཤེས་ཀྱི་མེད་གི། བརྒྱ་ཆ་གི་60་། ད་འོག་གི་རང་གི་རང་གི་ཁོ་ན་ཡིན་མི་ཚད་གི། ད་བརྒྱ་ཆ་གི་30་ནས་40་། ཚུར་ར་ལང་ལུགས་དེ་ར་ཡིན་ན་ད། ཡང་འོག་གི་ཁྱད་ཆོས་ར་ཨ་གི་ཡང་དེ་ཅིག་ཡང་ཧ་ཅང་མཐུན་ནི་ཞིག་དེ་གི་རྒྱ་ནག་ད་རེད། དེ་ཚོ་ནི་འདི་ལ་ག་ནི་ད་ཁྱོད་ད་བཙན་ཤེད་ཡིན་ན་ཚུར་ར་གཏོང་ཡིན་སོང་ན་ད་དེ་ཅིག་ཡིན་ན། ཨ་ཕ་ད་ཁྱོད་མུ་མཐུད་ནས་རང་ལ་འདི་ཡང་ད་འདི་ཤེས་བཏང་ནས་འདུག་མང་འདུག་ཁ་ཁ་སྐད་སྐད་ཡོད་ཟེར་ད་དེ་དེ་ལ་ག་ནི་བཏང་ན་ཡིན་ཤེས་པ་ད་འདི་དེ་ཡང་ཐབས་ཤེས་ལ་བཙན་འདུག་ནི་ད་འདོན་རྒྱུ་ཡོད། དེ་མ་ཐད་ཀར་ཚ་ཡང་མང་ན་ད་འདི་ཁོང་ད་ཤེས་ད་དེ་ཁ་ཤས་ཆེ་ལ་ག་ནི་ད་ཤེས་ཚོ་ཡང་ལ་ཤེས་ཡོད་ནི། ད་འདི་མོ་ཟིག་ད་འདི་མ་ད་ནི་ན་ང་ནི་ད་སུ་ཡིན་ན་ད་ཆེན་པོ་ཡིན་ན་ད་བརྒྱ་ཆ་གི་60་ནས་70་ད་ནི་རེད། བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ཀྱི་ཁོ་ན་ཡིན་ཚད་ཀྱི་བརྒྱ་ཆ་གི་30་40་ས་དང་ལེན་ཞིག་དེ་ར་ཡིན་ན་ད་ཕལ་ཆེར་བོད་ཀྱི་ཁུལ་གྱི་སུ་ཡིན་ན་ཁྱད་ཆོས་ར་རིག་གནས་ཀྱི་སུ་ཡིན་ན་ཁུལ་གྱི་ཤི་ད་ར་ད་ནི་ཚིག་གི་ཤི་གི་ནི་དེ་ད་ཚར་སོང་། དེ་འདྲ་ཚ་ཡི་ཐོན་ནི་མི་ཐོན་ནི་མི་འདུག་སྟེ། མི་ཐོན་ཅང་མི་ད་དེ་མ་རེད། ཀ་ཡི་ད་ཆེ་གི་ཀ་རི་ན་ཀ་རི་མི་གཏོང་གི་རེད། ཀ་རི་འོ་ལ་ནི་འོ་སྐད་འོ་སྐད་མི་གཏོང་གི་རེད། དེ་གཞན་པ་མི་རིགས་ལ་མ་རེད་ཀ་རི། གཞན་པ་མི་རིགས་ནང་ནས་རང་ཀ་རི་དེ་འོ་སྐད་འོ་ལ་ནི་ཕལ་ཆེར་འགྲིག་ནི་འགྲིག་ནི་ཐོན་ནི། འོ་ད་ཁ་ཁ་ད་གཞན་པ་འོ་གི་ཤོད་འོ་གི་ཀ་རི་ན་ནི་ཁ་ཁ་ཡིན། ལུས་སྟངས་ཨ་ཡང་ལྟ་ཨ་ཡང་གི་ཡུལ་ཤི་ནི་ཡིན། ད་ཁྱོད་ད་རྩ་བའི་ཡོང་རེ་དགོས་ཡོང་ཨ་ཡང་ད་ག་གི་ ཡང་ལྔ་གཙོ་བོ་བྱས་པའི་ཞིག་གི་འཛོམས་དེ་མང་གི། གསུངས་ཤིང་། ད་གཞན་པ་དེ་ད་ཚོ་དང་འབྱོར་ཡོང་གི་ཉུང་ནི་ཧ་ཅང་མང་། དེ་འབྱུང་གི་གཞན་པ་མི་གི་འབྱོར་ཡོང་དེ་ཡང་ཁོའི་སྐར་གི་ནང་ནས་ཡོད་པ་ཡིན་པ་ཤེས་པ། དེ་འབྱུང་གི་ད་དེ་དེ་འབྱུང་གི་དེ་ཀྲུང་གོ་ས་དེ་ད་ཤིག་ཉམས་ཡོད། དེ་ཚོ་ལོ་ཁེ་ཡིན་ནི་མ་མི་ནི་དེ་ལྟ་བུ་ཞིག་ལ་ད་ལོ་ཅིག་ལྟ་ཡོད། དེ་འབྱུང་གི་ལ་ཀ་ནི་ད་ཤེས་ཡོད་ད་ནི། དེ་མ་གཏོགས་བོད་ཀྱི་སྲོལ་རྒྱུན་རང་ལུགས་ཀྱི་རང་བྱུང་ཁོར་ཡུག་ཇེ་ཆུང་ནས་ཇེ་ཆུང་དུ་འགྲོ་བཞིན། ད་རང་བྱུང་གི་ཁོར་ཡུག་དང་མ་ཡིན་ན་ད་དཔེར་ན། ད་ནི་ད་ཅི་གོང་ནས་ཁོར་ཡུག་དཔེར་ན་གཉེན་སྟོན་ལྟ་བུ་ཡིན་ན། གཉེན་སྟོན་གྱི་ཁུག་གི་གཙོ་ཅི་མ་ར་ལུགས་སྲོལ་འདི་རྒྱུན་མ་ཆད་ན། ད་འདི་གི་ཁུག་གི་ད་ཅི་མ་ར། རོགས་ཡིན་ལ་ད་འདི་རོགས་ཀྱི་ཁུག་གི་འདི་གི་མ་ལག་འདི་གི་འཇིག་རྟེན་གྱི་མ་ལག་ཐམས་ཅད་ཀྱི་ད་ཉམས་ཟིན་པ། དེ་ནི་བྱུང་བ་འདི་ཁོར་ཡུག་འདི་མེད་སོང་ད་ཚོ་ད་ཐུབ་ཀྱི་མེད། ད་ལྟ་བར་སེམས་ན་གཉེན་སྟོན་ཕལ་ཆེར་ད་གོང་ཆེན་ཡིན། དང་མ་ཡིན་ན་རྟ་ལ་ལོ་མ་བཞོན་པའི་རྟ་སོ་ན་བཟང་སོང་དེ་གསོ་བ་ཡིན་ཀྱང་། ད་དེ་ལུགས་སྲོལ་དེ་ཡོད་པའི་རིང་ད་མེད་ཡིན། མེད་ན་ད་ཚོ་ད་དེ་གི་བར་གྱི་དེ་གི་མང་མང་དེ་གི་མང་མང་ད་མེད་ཡིན། དེ་བྱུང་ད་དེ་དང་རང་བཞིན་དུ་ད་གཞན་པ་གི་ཆུ་ལུགས་སྲོལ་བྱ་འགུལ་མང་ཚོགས་ཀྱི་སྐོར་ཞིག་མང་སྐོར་ཞིག་ཤུགས་མང་བ་ད་རིམ་བཞིན་མེད་ལུགས་སྲོལ་གྱི་ཁུལ་དུ་ཆུ་རིག་གནས་ཀྱི་གནས་ཀྱི་ས་ཁོངས་ལ་མོར་ད་རྒྱ་ཆེ་ཆུང་ཆེ་ཆུང་ད་དེ་ད་ཕལ་ཆེར་ད་ཆུ་འཚོ་བ་གི་འཚོ་བ་གི་ཡིན་ད། སྟོབས་ལྟར་ན་ད་ཤུགས་ཀྱི་ད་འགྲོ། ད་ཁོ་ཚོ་གོང་ནས་བཤད་པ་ནང་འབྲོག་པའི་འཚོ་བ། འབྲོག་པ་གི་འཚོ་བ་ཡིན་ན་ད་ལ་ལུང་རི་ནས་ཡིན་ན་ད་ཅི་གོང་ལ་རྟ་མོ་གི་སུན་ར། ད་ཅི་ག་ད་འདི་ན་ད་འདི་ཡིན་ན་ཁོ་ཚོ་དེ་གི་འཚོ་བ་གི་ནང་ན། ད་ད་ཚང་མ་མི་ར་རྗེས་ཡོང་དང་དང་ཚུར་ར་རིག་དང་ན་ད་ཁོ་ཡིན་གྱི་མི་ཐུབ། ཁོ་ཡིན་གྱི་མེད་དང་ད་ཚོ་རིག་གནས་ཀྱི་ཁོ་ཚོ་ཡིན་ད། ད་ནི། ད་དེ་ཤུགས་ཡིན་ན་ཤུགས་དེ་བཞིན་ཡིན་ད་ད་དེ་མོ་ཟེར། དེ་དང་ན་ད་ཡིན་ན་ད། ཁོར་ཡུག་འདི་ཡོད་དུས་ད་བར་གྱི་ཇེ་ཆུང་ནས་ཇེ་ཆུང་དུ་ཡིན་ད་ཁོ་འཚོ་བ་གི་རོགས་སྟངས་ལ་འདི་ཁོར་ཡུག་འདི་ཁོ་འདི་ཆུང་ནས་ཆུང་དུ་ཡིན། རྟགས་མི་འཇོག་ད་འདི་ལ་ད་ནི་ད་ར་ཤེས་ཀྱི་ཡོང་། ད་ཁྱོད་ཚོས་དེ་མོ་ལ་ཅི་མི་འདུག་ད་ནི་སུ་རེད། བོད་ཀྱི་སྲོལ་རྒྱུན་རང་རྒྱུན་འཛིན་གྱི་མི་སྣ་སྐྱེད་སྲིང་ལ་ཤུགས་སྣོན་བྱ། དེ་དང་ད་སྲོལ་རྒྱུན་རིག་གནས་ཀྱི་རྒྱུན་འཛིན་རྒྱུ་འདི་ད་ད་ཉ་རེད། དང་མ་ཡིན་ན་ཁ་ཆུ་འཚོ་བ་གི་ཁོར་ཡུག་དེ་ཁ་གི་ཡིན་ད་རང་བཞིན་དུ་ན་ད་ཁུ་གི་རིག་གནས་འདི་ཁོ་ནི་ཁ་རྒྱུན་རྒྱུན་དེ་ཡིན་ན་རྒྱུན་བཟུང་ལ་དེ་ལྟ་ཅི། དེ་གྲྭ་བ་ཡིན་ན་ད་དེ་མེད་མེད་ན་ད་སུ་ད་ཉན་ན་སུ་ད་རྒྱལ་ཁབ་ར་འདི་ཡིན་ན་ད་དེ་ཁུ་ཚོ་རིག་གནས་ཀྱི་རྒྱུན་འཛིན་མི་སྣ་ཞིག་ད་འདི་མོ་འགའ་རེ་སྐད་ཞིག་ད་དེ་དེ་ལོ་ད་ཁོ་ཞིག་ན་ལོ་མོ་ཞིག་ད་དེ་སྲུང་སྐྱོབ་དགོས། དེ་ཚོ་གི་ད་ཅི་ལ་ཀ་ཡིན་ན་ཚང་གི་ཉན་ན་དེ་ད་གཙོ་བོ་ཡིན། དེ་ད་ཅི་ག་ཅི་ཡིན། ད་གཙོ་བོ་ཡིན། མི་སྣ་གཙོ་བོ་ཅི་ཡོད་ན་དེ་གི་ཡང་ཕལ་ཆེར་ཁོར་ཡུག་དེ་ཡིན་ན་ཡང་སྐད་ཤུགས་ནང་དུ་ད་དེ་ནི་དེ་ཡང་དེ་ད་གནས་ཀྱི་ཡིན་ནའང་ཡིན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 ། དེ་ཁོ་ད་ཁོས་དེ་ཡིན་ན་སྐྱེ་སོང་གི་ལ་དེ་ཚང་མ་ད་མི་ཡིན་ན་ད་ཁོས་ཉོན་འདོན་དེ་མི་ཚོ་ད་འདི་ལ་ག་ཡིན་ན་ད་ཁོས་ས་གནས་ཀྱི་སྲིད་གཞུང་ལ་ཟེར་ཏེ་ནང་ཆུང་མི་ར་འདི་ད་ལ་ད་ཁོས་ཁེ་ཁེ་ར་འདི་ཁང་ད་སྲིད་ཅི་ཡིན་ད་འདི་ལོ་ཁོ་ནས་ཉོ་ར་ཁང་གི་ཐོག་ནས་ད་རུང་ཡང་ད་མི་ཚོ་ཁོང་གི་ཁང་ཡིན་ན་ད་ཡིན་ཚུལ་འདུག་ཉོ་ར་ཁང་གི་འདི་ཁོ་ནས་ད་ཞིག་ག་ཆེན་ཡིན་ད་ཅི་དང་། དེ་ལོ་ད་བོད་ཀྱི་སྲོལ་རྒྱུན་རོལ་དབྱངས་གཉིས་ལྡན་གྱི་དམངས་སྲོལ་བྱ་འགུལ་གང་མང་རེད། བོད་ཀྱི་སྲོལ་རྒྱུན་རོལ་དབྱངས་འདི་ཐམས་ཅད་ཀྱི་དམངས་སྲོལ་གྱི་དམངས་སྲོལ་གྱི་བྱ་འགུལ་འདི་རེད། འདི་རེད། དེ་མི་ཚོ་འདི་ད་ཡིན་ན་ད་དམངས་སྲོལ་གྱི་ཡིན་ན་ད་བྱ་འགུལ་འདི་ཁོ་འདི་སྤེལ་བཏང་ན་སྤེལ་ཐུབ་སོང་ད་ཚོ་རིག་གནས་འདི་ཁོ་འདི་རྒྱུན་འཁྱོངས་རེད། དམངས་སྲོལ་གྱི། དེ་ནི་ཆོག་གི་ད་སྲོལ་རྒྱུན་རོལ་དབྱངས་འདུག་འདི་ར། གཅིག་ར་གཅིག་རེད། ད་ཁོ་ལ་དམངས་སྲོལ་གྱི་ནང་ད་བྱ་རྒྱུ་ཡིན་གསུངས་ཏེ། ད་མང་མང་སྤེལ་རེད། འདི་ཚང་ན་འདི་ཉིན་ཆུང་ཚོ་ལ་ཐད་ལ་ད་གི་མང་ཆེན་ཡིན། ད་དཔེར་ན་ཁྱོད་བ་ཡིན་ན་ད་ད་བར་དེ་དུ་ད་ལྟ་ཞིག་རེད་ཅེ་ན་མ་ཚུགས་པ་ད་ཅི་སྟོན་ཅི་སྟོན་ནང་ལ་ཚོགས་ཀྱི་རེད། འདི་སྐད་ལ་ད་ཁྱོད་ཤང་གི་སྐད་ཁུ་ཐ་ཚོ་ད་དེ་ཤོད་གི་ད་ཅི་ན་ད་དམངས་ཁྲོད་ཀྱི་རིག་གནས་མང་མང་རེད་དེ་ད་ཅི་བོད་རིགས་དང་ཤ་ཅི་ད་བོད་རིགས་དང་བོད་རིགས་ཀྱི་ཁ་ད་དེ་རེད་ཅི་ཁ་ད་སེམས་ད་ཅི་ཁ་ད་གནས་སྟངས་ད་འདི་སོན་ཤི་ཡང་ཅི་ད་འདི་ཚང་མ་ད་དེ་ཡིན་ན་ད་འདི་སྲོལ་རྒྱུན་གྱི་ཞང་ཀུན་གྱི་ད་གཙོ་བོ་ཡིན་ནུས་པ་ཆེན་པོ་ཐོན་གྱི་འདི་དག་ལས་ཅིག་རེད། དེ་ལ་ད་བོད་ཀྱི་སྲོལ་རྒྱུན་རོལ་དབྱངས་རྒྱུན་འཛིན་ར་དར་སྤེལ་བྱ་བའི་ཐད་ཀྱི་གྲུབ་འབྲས་རྒྱུན་འཁྱོངས་བྱ་དགོས། ད་དཔེར་ན་ན་ནིང་དུས་སྐབས་འདིར་རྒྱལ་ཁབ་རིམ་པ་ཁུལ་རིམ་པ་ཞིང་ཆེན་རིམ་པ་ད་འཛམ་གླིང་གི་ཚིག་ན་རྒྱལ་སྤྱི་གི་རིམ་པ་རེད། ད་ཕྱི་ཚོགས་རིག་གནས་མང་བ་ད་འདི་ན་ཕྱི་ཚོགས་རིག་གནས་ད་སྐྱེ་ཡ་ཞིག་ཡིན་ད་དེ་ནུས་པ་ཞིག་ཆེན་པོ་དང་། ད་འདི་ད་ད་རུང་མུ་མཐུད་དུ་འདི་རྒྱུན་འཁྱོངས་རྒྱུ་ཞིག་གལ་ཆེ་གི། དེ་ཡང་ན་ད་བོད་ལ་ཡིན་ན་ཨ་ཆུ་མི་ན་འོང་ཚང་མ་མང་ཤོས་ཡིན་ད་ཁོ་ལ་ཡིན་ཡིན་མ་ཡིན། ད་ཁོའི་འགན་འཁྲི་ཡིན་ན་ཁྲ་བ་ཡིན་ན་ཁོ་ད་ཞིག་ཡིན་ཟེར་བ་ཡིན། ད་དེ་ཡང་ན་མུ་མཐུད་དུ་འདི་ཁོང་གི་རྒྱུན་འཁྱོངས་དེ་ག་ད་རྗེས་ནས་རྗེས་མ་སྐྱེད་སྲིང་ཡིན། ད་འདི་ཚང་མ་ད་ཤིན་ཏུ་གལ་ཆེ། ཐ་ན་ན་རང་ལུགས་འབྲས་བུ་ཤིན་ཏུ་དཀོན་པའི་ད་ཁོ་ད་སྲུང་ཟེར། ད་དེ་སྲུང་མ་ཐུབ་ད་ཚོ་ད་སྔན་ནས་བྱ་བ་ལས་ལུགས་ཁོང་གིས་ད་ཆི་ཟེར། དེ་སྲུང་གི་ད་དེ་སྲུང་སུ་སྲུང་ད་ཚོ་ད་རིམ་བཞིན་སྲོག་ཆགས་ནང་གི་ད་ན་ནིང་ན་ནིང་དུ་ཁ་མི་ཚེ་ནས་ཐུང་གི་ར་ཅིག་ལན་འགུལ་རེ་འདུག་སྤེལ་ཡོད་ཕྱི་མ་ད། ཤེས་གི་དེ་ཡོད་ན་ནི་ཁོང་གི་མི་ཚེ་ཤེས་ཡིན། ད་ད་འོ་འདི་ཚོ་ཡིན་ན་འོ་གི་གཏམ་དཔེ་ལན་འགུལ་འདི་ལ་སོང་བ། ད་ན་ནིང་གཞི་ན་མེད་པའི་གཏམ་དཔེ་ལན་འགུལ་ལོ་ཚོ་ད་འོ་ཚོ་ན་ད་ཡ་མཚན། ད་གཏམ་དཔེ་བཤད་དགོས་མེད། ད་ཕྱི་ལ་དེ་སེམས་ཁམས་ཉེན་ན་ལོ་ཆུང་ཆུང་ད་ཤེས་གི་ཤེས་གི་ལོ་ཁུ་གི་སོང་ཕྱི་ལ་གཏམ་དཔེ་འདི་རུ་སྐད་ཆ་འདི་ཚོ་ཡོད་པ་ཚིག་མཐོན་པོ་དེ་འདི་ཚང་མ་ད་ང་ཚོ་འགྲན་བསྡུར་ལ་བྱ་འགུལ་ལས་སྤེལ་ནས་འདི་ནུས་པ་ད་ཁོ་ཚོ་འདི་ཉན་ནི་ཡིན་ད་ཚར་ཡོད། འཚོ་བ་ནང་ནས་འཚོ་བ་གི་སྐོར་ཚོ་ད་འདི་མི་འདུག་ད་ད་དེ་གཞན་པ་འདི་དེ་ད་ནི་ཡིན་ནས་རང་ཡིན་ད། དེ་མི་ཚོ་ད་འདི་ཁི་ཀ་རྣམ་པ་འདི་མོ་ཟིག་གི་སྐད་ཆ་སོང་ན་ཕྱི་ར་ཁོ་ཡི་ཁི་ཀ་དེ་ཧྲོ་ན་མོ་ཟིག་གི་གོ་སྐབས་ད་ཤེས་གི་ཆ་རྐྱེན་ཧ་ཅང་བཟང་བོ་བསྐྲུན་ཡོད། ད་འདི་ཁོང་ཚོས་མུ་མཐུད་དུ་རྒྱུན་འཁྱོངས་བྱེད་དེ་ད་ཤེས་གི་ད་ཤེས་གི་ཡང་འདི་ཁོང་ཚོས་ཡང་ཁོང་ཚོས་ད་ཤེས་གི། ཡང་ཅིག་ནི་ད་བོད་ཀྱི་སྲོལ་རྒྱུན་རོལ་དབྱངས་དར་སྤེལ་གྱི་ད་ཅིག་སི་ཏུ་ན་འདིའི་ཐོག་ནས་ཡང་ད་ཅིག་ཐབས་ཤེས་ནང་ལ་ད་འདི་ཐབས་ཤེས་སྤྱད་ནས་ཁོང་ལ་འདི་ད་ཅིག་ལོངས་སྤྱོད་ལ་སོགས་སྲིད་གཞུང་ནང་ནས་མི་ཐོན་ནས་ཁོང་ལ་ཁ་གཏད་ཡོད་དང་ད་ཅིག་ཞིབ་ཕྲ་ཡིན་ན་ད་ཅིག་ལ་ཞིབ་ཕྲ་ཡིན་འདུག་ཅིག་ད་དཔེར་ན་མུ་མཐུད་དུ་ཕུལ་བྱུང་གི་སྲོལ་རྒྱུན་རོལ་དབྱངས་གཟུགས་འདས་ཤུལ་བཞག་རིག་གནས་ཀྱི་གྲས་སུ་བླངས་ནས་སྲུང་སྐྱོབ་དང་དར་སྤེལ་གཏོང་བ། ད་ལོ་རེ་རེ་ད་ཁ་སང་ནས་ནི་ཁྱེད་མི་ཆེ་ལ་ཚང་མ་ཁ་ཆ་སོང་། ཕལ་ཆེར་ལོ་ལྔ་ནས་ད་ཁ་མ་ཤེས་པའི་ད་ཉན་ནས་དེ་མོ། ཚང་མ་དེ་ཡིན་ན་ལོ་ལྔ་གི་ནང་ལ་ད་ཁི་ག་ད་ཅིག་ནས་ཅང་ཀ་ར་ཅིག་ནང་ད་བར་ཅང་ཀ་ར་ཅིག་ནང་སོང་། དེ་ཚོ་ལོ་ལྔ་གི་ནང་ནས་ད་ཁ་མ་ཤེས་པའི་ཉན་ནས་དེ་ལོ་ལྔ་གི་ནང་ད་ལོ་གོ་སྐབས་ཀྱི་ཏན་ཏན་མ་རེད་ད་ཚོ་ག་རེ་ཟེར་ད། ད་ལོ་ལྔ་གི་རྗེས་ནས་ཡང་ཚིག་ཡོང་གི། ལོ་ལྔ་གི་ཡང་ལོ་ལྔ་གི་རིང་ལ་འགྱུར་ལྡོག་ཆེན་མོ་སོང་། ད་བར་གྱི་སྤྱི་ཚོགས་འགྱུར་ལྡོག་གི་ཚུལ་དེ། ཉིན་རེ་ཉིན་རེ། དེ་མི་སོང་གི་ད། ད་འདི་བ་ཚོ་ན་ད། མི་ཚོ་དེ་འདི་གོ་སྐབས་འདི་ད་ཡིན་ཞིང་། ས་གནས་ལྷག་པར་དུ་ས་གནས་ཀྱི་ད་རིག་གནས་བྱ་བ་ཡིན་མཁན་ཡིན་ན། འདི་ཡིན་ད་ན་ཁོ་ད་རང་ཉིད་ཡིན་ན་བྱ་བ་ཡིན་མཁན་ཡིན་ན། ད་ནི་གོ་སྐབས་ཤུལ་བཞག་རིག་གནས་རྒྱུན་འཛིན་འདི་ལ་རྒྱུན་འཛིན་ཉམས་ན་གི་འདི་དང་འདི་ཕྱི་དོན་ལ་འདམ་འདམ་འདམ་དུ་ཐག་ཚོད་གོ་སྐབས་འདི་ཤོར་ནས་ཚང་མ་གི་ད་འདུ་ཤེས་འདི་ད་གཙོ་བོ་འདུ་ཤེས་འདི་མ་བཏང་ད་གོ་སྐབས་ཤོར་སོང་ད་གཙོ་བོ་ལོ་ལྔ་གི་ཉིན་ཟླ་བ་ཡིན་ན། དེ་མི་ཤོམ་ཙམ་ཚང་མ་གི་ད་དམ་པ་གི་ཐོག་ནས་ད་འདུ་ཤེས་འདི་ཡོད་ཅིང་། བོད་སྐད་ཀྱི་གཏམ་རྒྱུད་འདི་ད་ཞིག་ཡིན་ཁ་ཆེ་ཡིན་དོ། དེ་ཙམ་ལ་ཡང་འདི་ཞིག་ནས་ད་ཁྱོད་རྡོ་རྗེ་གདན་ནས་མང་མང་གི་ཁུ་ལ། ད་ཅིག་སོན་སྲིད་ཀྱི་དུས་ལ་ད་ཁ་ཆེ་བ་ཚོ་སོ་སྐྱེ་ཡང་རང་དབང་མེད་ཀྱི་ཡོད་ཁུ་ལ་བོད་སྐད་དུ། ཇི་ལྟར་དང་བྱ་འགུལ་ཆེ་ཆུང་ཆེ་མ་ཆུང་གསུམ་ཐོག་ནས་གང་ཉིད་ཀྱི་སོ་སོའི་རང་ཡོངས་ཀྱི་ཕྱོགས་སྟོན་དང་ལྡན་དུ་ཚུགས། དེ་ག་ད་ཆུ་བོ་གི་བྱ་འགུལ་ད་ཚང་མ་ཞིང་ཆེན་རིམ་པ་རྫོང་རིམ་པ་ད་ལོ་རེ་རེ་དུས་སྟོན་དང་བྱ་འགུལ་མང་སྤེལ་གྱི་ཡོད། བོད་སྐད་འདི་བསྟན་ཏེ་དང་ད་སྲོལ་རྒྱུན་རིག་གནས་ཀྱི་ད་ཁུ་ཚུར་ནས་ཚུགས་འདྲ་འདི་འགྲེམས་སྟོན་ལ་བཀའ་ཁྲི་ཚང་མ་གི་འདི་ད་ཤིག་ད་ཚིག་ཅིག་ད་ལྟ་བར་ཕལ་ཆེར་ཧ་གི་ཁྱོད་ཚོ་ནང་དུ་གི་ཧ་གི་སྔོན་འགྲོ་འདྲ་བ་དེ་ད་བྱ་འགུལ་སྤེལ་ན་ཞིག་གི་འདི་གི་ཅིག་ཀ་ཀླ་ཀ་ཅིག་ཡིན་ན་ཞིག་གི་ཕལ་ཆེར་ད་དེང་རབས་ཀྱི་དེང་རབས་ཀྱི་བ་དེ་ད་དེ་མང་སོང་། དེ་མང་སོང་ད་ཚོ་ད་ཅིག་ཤན་ཤུགས་ཆེ་ནས་སྤེལ་ཙམ་ད་ཚོ་ད་སྲོལ་རྒྱུན་རིག་གནས་ཀྱི་གོ་གནས་ཡང་ད་ཅི་ཡིན། ད་ཧ་ར་ཚོས་ཐ་ཀ་ཐ་ཀ་དེ་ཐ་ཀ་ལ་ཐ་ཀ་དེ་ད་རིག་གནས་སྤྱི་ནང་ཞིག་དེ་ནི་ཚོ་ད་སྲོལ་རྒྱུན་གྱི་རིག་གནས་ར་ད་གི་ཚུགས་ན་ར་ཕྱི་ནས་ཡོང་ནོ་གི་ད་རིག་གནས་འདི་ཚོ་འདི་ད་ནི་མ་ད་ད་མི་ངན་ད་ཀུན་སོང་ཁུ་ཡི་མ་ད་དཔེར་ན་མདོག་ལྟ་བུ། ད་ཁྱོད་རིག་གནས་གཉིས་ཀྱི་ཐོག་ནས་ན་ད་རིག་གནས་ཚིག་གཅིག་གསུངས་ན་ད་སྣ་ཁ་མི་གཅིག་གཉིས་ཀ་རིག་གནས་རྣམ་པ་གཉིས་གཉིས་སུ་ན་ད་མི་ཕ་ནི་མདོག་ཨ་ཡིན་ཟེར་ད་དམར་པོ་སེར་པོ་སྔོན་པོ། དཔེ་ལེན་ན་ཁོ་ཆུ་བོ་གི་སྲོལ་རྒྱུན་རིག་གནས་ཀྱི་མདོག་དམར་པོ་ཡིན་ན། དེ་ཚོ་ད་དེ་ཕྱི་སོ་དཔེ་ལེན་ན་ནང་ལོགས་ཀྱི་རིག་གནས་ཀྱི་མདོག་དེ་ཚོ་དེ་སྔོན་པོ་ཡིན་ན། ད་རིག་གནས་དམར་པོ་ལ་སྔོན་པོ་དེ་ཡང་ད་འདི་སོང་། ད་འདི་སོང་ན། ད་ཚོན་འདི་ཡང་འདི་ནུ་གི་ཚན་དེ་ད་ཡིན་འགྲོ་བ། ད་འགྲོ་བ་གསར་བ་གསར་བ་ཞིག་ད་དེ་ད་གསར་སོང་ཡོད། ད་རྒྱ་གི་ཟེར་ན་རྒྱལ་ཡོངས་ད་རེད། རྒྱལ་ཡོངས་ཁ་ཅིག་ལ་མི་ཚོ་དེ་ཤན་ཤུགས་ཆེ་ཚོད་དང་ད་ཁུ་ག་ཚད་པ་རེད། བརྒྱ་ཆ་གི་འོག་གི་བརྒྱ་ཆ་50་གི་ལྷག་ཏུ་ད་ད་སོ་བྱེད་གི་ད་ད་ཚ་གི་ད་ད་ཁུ་ག་གོ་གི་ཁུ་ག་གཙོ་བོ་མ་རེད། གཞུང་ཡིན་ན་ད་ཁུ་ག་རིག་གནས་གཙོ་བོ་དེ་ཁུ་ག་འདྲེས་མཚམས་རེད། རིག་གནས་ནི་འདྲེས་མཚམས་རེད། དམར་པོ་ལ་རིག་ཁུ་ཡང་འདྲེས་མཚམས་རེད། རིག་གནས་རྣམ་པ་ཟེར་བ་ཟེར་བ། ད་དེ་ཁ་ཆ་ཆུང་ཆུང་དེ་འདྲ་ཟིན་ནས་མ་དགེ་མཚན་དེ་རིགས་འདྲ་བ་མ་རེད། ར་ད་དེ་ཡོང་བ་དེ་ཁུ་གི་དར་ཤ་འདྲ་བོ་ཆེ་བའི་སོང་སོང་ས་ཆ་ཆེ་སོང་དང་བརྒྱ་ཆ་གི་དམར་པོ་བརྒྱ་ཆ་30་50་ར་འདྲ་བོ་ཐག་ཏུ་ད་སུ་བརྗོད་ཡོད་ད་ཧ་ཆ་དེ་ད་ཁ་གཙོ་བོ་མ་རེད། ད་ཅང་མང་པོ་ལ་དེ་གཙོ་བོ་རེད། དེ་ནི་སོང་གི་ད་སྲོལ་རྒྱུན་རིག་གནས་སྲོལ་རྒྱུན་དེ་སྲུང་སྐྱོབ་གཙོ་བོ་རེད། ད་དེ་རིག་གནས་ཚིག་ནི་རིག་གནས་ཐམས་ཅད་ཀྱི་ཁ་དེ་མ་འདི་ས་མེད། དེ་ཁུ་གི་ཆོས་ཉིད་ཆོས་ཉིད་རེད་ཡ། ད་དེ་ནང་གི་ད་ཚིག་ནི་ཁུ་གི་གྲོ་རིའུ་མ་གྲོ་རིའུ་མ་ཚིག་ད་ཚིག་ད་རིག་གནས་སྲོལ་རྒྱུན་དེ་ལ་ད་ཡིན་ན་སེམས་སེམས་ད། དེ་ནས་བྱུང་ད་ཁྱོད་གཞན་པ་གི་རིག་གནས་ཀྱི་ས་དང་ལེན་སོང་ཐག་ཚོད་ར་ཡིན་ནམ་ན་གཙོ་བོ་གི་ད་བ་གི་ད་ཤེས་ཤེས། དེ་ནས་བྱུང་ད་ཤེས་གལ་ཆེན་ཡིན། དེ་ནས་བྱུང་ད་ཤེས་ད་ཁྱོད་གར་སྟེགས་ཆེ་མ་ཆུང་གསུམ་ན་གོ་སྐབས་ཡོད་ཐག་ཚོད་ད་ཁྱོད་སྲོལ་རྒྱུན་གྱི་རིག་གནས་ན་ཞིག་ད་སྲོལ་རྒྱུན་གྱི་རོལ་དབྱངས་ཡིན་ད། ད་གང་ཡིན་ན་ད་ག་དེ་ལ་གང་ཡིན་ད་ཅི་ན་ན་དེ་ཨེ་བ་ཀྱང་ད་གར་སྟེགས་དེ་གི་ལ་ཀ་ནི་བརྒྱ་ཆ་གི་50་ཡན་ཆད་སོང་དང་དང་རེད་ཀྱི། ད་དང་རེད་ཀྱི་བཤད་དགོས་ན་དང་རེད་ཀྱི་ད་ཡང་བཟོ་ཅི་ལ་དེ་ཡིན་འགོ་ད་ཚོ་ད་ཚོ་ཚོ་ཚོ་ད་ཤེས་ད་ད་ཚོ་ཚོ། དེ་ཚོ་ང་ཚོ་ཚང་མ་ལ་ཚ་མི་རིག་གནས་ཀྱི་ཚན་ཁག་འདི་གི་སྲོལ་རྒྱུན་འདི་ད་ ད་སུ་ཚད་ལྡན་གྱི་ཆེད་ལས་མི་སྣ་སྐྱེད་སྲིང་གི་འདི་ད་སུ། ད་ཁྱོད་ཚད་ལྡན་གྱི་ཆེད་ལས་མི་སྣ་འདི་གིས་ན་ད་ཁོ་གི་ཅི་ཡིན་ད། རིག་གནས་ཁ་ཕྱོགས་འདི་གཅིག་ཡིན། དེ་ཐོག་ན་དེ་ཞིག་གི་ཞིབ་འཇུག་བྱས་ཐོག་ནས་དར་རྒྱས་འདི་ལ་གང་ཤེས་ཡོད་མ་རེད། དེ་ནས་ཚོགས་ཀ་འདི་ན་ད་འདི་གི་ཕྱོགས་ནས་ན་ད་ཁྱོད་ས་གནས་ཀྱི་ཐོག་ནས་ས་གནས་སོ་སོ་ནས་འདི་ད་ཁྱོད་ཡིན་ན་སོ་སོ་ནས་ཆེད་ལས་ཡོད་ན་ད་མང་ཆེ་སོང་བ་ཡིན་ན་ད་འདི་སོ་ད་ཡོང་བ་ཆེན་པོ་འདི་འདྲ་ཆེ་སོང་། ད་འདི་མོ་གི་བསམ་ཚུལ་ཡོད་གི། དེ་ཕོ་ད་ནི་ན་ད་གཙོ་བོ་སློབ་གྲྭའི་ནང་དུ་སྲོལ་རྒྱུན་བུ་རམ་གྱི་སློབ་ཁྲིད་དང་འཆར་གཞི་མཁན་ནི་བྱིས་པ་ཡིན། ད་ཅི་སློབ་གྲྭ་ནང་ནས་འཛིན་པའི་ད་ཤེས་ཁ་ཆེ། སྲོལ་རྒྱུན་རིག་གནས་ཀྱི་རྨང་གཞི་འཛིན་ན་ཡང་ན་བྱིས་པ་ཡིན། ཞ་ཡི་ཡིན། ཞ་ཡི་ཡིན་མ་ཐག་ཚ་ཐག་ད་ཅི་དཀའ་ནས། ཞ་ཡི་ཡིན་ནི་འཛིན་པོ་ན་ད་གང་དགོས་ད་ད་བར་ཞ་ཡི་ཚང་མ་ད་ཚོ་ཆུང་འདི་སྔོན་ནས་འདི་ད་ཡར་ཡོང་གི་འདུག་ད་བྱིས་པ་གི་ཆུང་ཐག་ཏུ་འདི་ད་ཨ་རི་ནས་ཤ་ཤི་ཐོན་དེ་དང་ན་ད་ཆུང་ཐག་ཏུ་འདི་ད་སློབ་གྲྭ་ཆེ་མ་སོགས་ཀྱི་སྲོལ་རྒྱུན་རིག་གནས་ཀྱི་འདི་དང་འདི་སོགས་སློབ་སྦྱོང་ལ་འབྲེལ་ཡོད་ཀྱི་བརྩོན་འགྲུས་འདི་ད་གལ་ཆེ། ད་ཁྱོད་ཕ་ཡུལ་ན་ད་ནི་ལོང་ཡང་ལྟ་བུ་སོང་ན། ལྷ་ས་གི་ལྷ་ས་ད་ག་ཅི་ལྟ་བུ་ཡོད་ཁ་ཅིག་ཨུ་སུ་ཕོ་བྲང་ནང་གི་ད་གོང་ནས་ཡོད། ནང་ཐོག་དེ་ནང་སོ་ར་ནི་ད་ཞིག་གི་ལྷོ་ནང་ད་ཡི་གེ་གི་ལྷོ་ད་ཅི་མ་ཆུང་སི་ནང་ནས་ལྷོ་ཞིག་གི་ཚང་མ་གོ་སྒྲིག་འདི་དང་དང་མ་ཞིག་ད་ཁྱོད་ཚང་མ་དང་ཚང་ན་དང་ཚང་གི་ལོ་ད་ནང་དང་འདི་སོང་དང་མ་ད་དེ་མ་ཁ་གཙོ་བོ་དེ་རྒྱལ་ཁབ་ཀྱི་གོ་ལ་ཏེའོ་ཡི་དེ་གལ་ཡོད་རེད། ལོ་ཁྲི་གི་ཁང་དེ་མི་ཞིག་ད་དེ་ནང་ད་དེ་དང་མ་དེ་དེ་ཆེན་པོ་ནང་མ་ཁ་ད་དེ་ར་དེ་ནི་ཚོ་འདྲ་དེ་ཆེ་ཆུང་ཡིན་དང་ལམ་འདི་དང་ན་ད་འདི་ཁ་ག་ད་ཡ་ཞེས་རྫུན་ཆུང་དུ་ད་བྱེད་དུ་ད་མི་ཞིག་ད་བྱེད། དེ་ནི་དེ་འདྲ་ཞིག་ད་དཀའ་ནི་དེ་ཚོ་ད་ནི་ཁོ་ཐག་ནི་ཞ་ཡི་ནི་ད་ཞིག་ད་དཀའ་ཆེན་པོ། ད་དེ་ད་ན་ན་ད་ན་རིང་གི་ཟིན་ན་ད་ཅིག་ལ་ད་དེ་ཐིང་གི་ཨོ་ཁེ་སོ་ཇི་ནོ་ར་ཡིན་གི་ད་ཅིག་ན་ར། ད་ཅིག་ནི་བས་སོང་གི་ད་ཅིག་མི་ཤེས་ནི་ཅིག་བསམ་བློ་གཏོང་རྒྱུ་ཁོ་རང་ཚིག་ལོ་དེ་གསུང་རྒྱུ་ཁ་ཁ་ཞིག་རེད་མ་རེད། ཚོགས་པའི་ལོ་ཚོགས་པའི་གི་ལོ་ཚོགས་དང་ནང་དུ་རྗེས་དེ་དག་ཚང་མ་ཞིག་བཤད་ནས་དེ་དག་ནི་ནང་ནས་ལ་མི་འདོད་ས་མི་ཐུབ་ས་མང་ཡོད་རེད། ད་ལྟ་ལོ་མ་ཐུབ་ས་མ་ཐུབ་ས་ལ་ད་མི་འདོད་ཞིག་གསུང་ནས་གསུང་ཡོད་ན་དེ་ཚང་མ་ནི་ད་རེད་ཞིག་དེ་རེད་དེ་རང་རེད་ནང་རེད། དེ་དང་ད་མི་ཡིན་ན་ད་ཕྱིར་དེ་ཡིན་ན། བོད་ཀྱི་སྲོལ་རྒྱུན་རོལ་དབྱངས་ཀྱི་རིག་གནས་ལ་གནད་དོན་ཨ་ཙི་ཙི་འདྲ་དང་མ་རེད། ད་རེད་ཚང་མ་ཙི་གི་ད་འདི་ཡིན་ན་ཞིག་བཤད་ནས། ད་ཡིན་ན་སྤྱིར་ཡིན་ན་ད་ཚང་མ་ཡིན་ན་ད་འདི་ནི་ད་ལྟ་བུ་གི་ཆུ་ཚོད་ཡིན་ན་སྤྱིར་ཡིན་ན་ད་སྲོལ་རྒྱུན་རིག་གནས་ཀྱི་འདི་ཡིན་ན་སྤྱི་ཚོགས་ནས་དེ་ཚང་མ་ད་ཤེས་ཀྱི་ད་དེ་རེད་ཤེས་ཀྱི། བཀའ་བཟང་ཡིན་ཏེ། དེ་ལྟར་བྱས་ན་ད་ཁྱོད་རྒྱལ་ཁབ་ཚང་ན་ཞིང་ཆེན་སོ་སོའི་བར་ནས་ཚོགས་ཆེན་མང་ནས་སྲོལ་རྒྱུན་རིག་གནས་ཤིང་དེ་ད་ལྷག་པར་དུ་ན་ད་ཁྱོད་རྒྱ་ནག་གི་སློབ་གྲྭ་ཆེན་མོ་རེ་ད་ཨོ་ཁེ་ཨོ་ཁེ་ད་གི་ད་གི་ཀྲུང་གོ་གི་ན་ད་སྲོལ་རྒྱུན་རིག་གནས་སླར་གསོ་འདི་དག་གི་བྱ་བཟང་གི་ད་ཤེས་ད་རྒྱལ་ཁབ་ཤེས་པའི་བཀའ་ཆེན་གྱི་ནང་ཆེན་ལ་བཞག་ནས། ད་ས་གནས་སོ་སོ་ཡིན་ན་དང་པའི་རིམ་བཞིན་དུ་དང་པའི་ཤེས་ཀྱི་ཆེད་དུ་འདི་ལ་དཔེ་བཞག་ན་ཤེས་ཀྱི་ད་ལྟ་བ་དང་ཡིན་ན་དེ་སྐད་ཟེར། དེ་མོ་ཅོག་འདི་ཡིན་ན་ད་ཁྱོད་ཚོ་ཡིན་ན་ད་དེ་ཞི་ཅིན་ཕིང་གི་གཅིག་དེ་2014ལོ་པེ་ཅིན་སློབ་གྲྭ་ཆེན་མོ་ནང་གི་གསུང་བཤད་དེ། ད་ནི་འདི་རེད། འདི་རེད། ཡང་འདི་འདི་ཅིག་ཚང་མ་ཅིག་འདི་ཅིག་གོ་ཡོད། ད་དེ་ཆི་ཟིག་གསུང་གོ་ཟེར་ན་ད། ཕུལ་བྱུང་གི་སྲོལ་རྒྱུན་རིག་གནས་ནི་རྒྱལ་ཁབ་ཅིག་དང་མི་རིགས་ཤིག་རྒྱུན་འཛིན་དར་སྤེལ་གྱི་སྲོག་རྩ་ཡིན། ང་ཚོས་ངེས་པར་དུ་གནའ་དེང་ཟུང་འབྲེལ་བྱས་ནས་རྒྱུན་འཛིན་ལས་དར་སྤེལ་དང་དར་སྤེལ་ལས་རྒྱུན་འཛིན་བྱ་དགོས། ད་དེ་ན་བ་ཞིག་ད་ཁྱོད་རང་གི་སྲོལ་རྒྱུན་རིག་གནས་འདི་ཁོ་ཚོའི་སློབ་གསོ་ར་ནས་རྒྱུན་འཛིན་ར་ནས་དར་སྤེལ་གཏོང་གི་ཐོག་ནས་ད། རྒྱལ་ཁབ་ཀྱི་ཁ་ཕྱོགས་ཚུར་ཕྱོགས་འདི་ལ་ཁ་ནས་ད་ཆེ་གི་ད་ཆེ་གི་ཁག་ཆེ་གི་ཧ་ཅང་བཟང་པོ་ཡིན་ནོ་ཐུག་གི། དེ་ནོ་ཆོག་ནས་ང་ད་ཆོ་ས་གནས་ལ་ཡིན་ལྷག་པར་དུ་ད་ཐང་ད་ཁུལ་གི་ས་གནས་ལ་སོང་ན་འགོ་ཁྲིད་འདི་རྣམ་པ་ལ་ཤེས་གི་ད་མང་ང་ད་ད་ཐང་ད་ཆེ། ལྷག་པར་དུ་ཡང་ཁ་ཕྱོགས་གཅིག་གྱུར་ལ་སོགས་པ་འདི་ཚིག་འདི་ལ་ད་འདི། རིག་གནས་ཀྱི་ལུགས་ཀྱི་བྱ་བ་ནི་མཐོང་ཆེན་ཞིག་འདི་ལྟ་བུའི་ད་དུང་གི་བྱ་འགུལ་སྤེལ་ནས་འདི་ཚང་མ་ཡིན་ན་ད་ར་ད་སྲིད་ཇུས་བཟང་པོ་ར་ད་ཆི་ཟིག་ར་འདི་ཚང་མ་ཆིག་མཐུན་ཡིན། འདི་ཡོག་ནི་ཡིན་ན་ད་འདི་གོ་སྐབས་ཡིན་ཟིན་འདི་གདན་ཟིན། དེ་ལྟ་ན་ཡིན་ན་ཚང་མ་ཡིན་ན་མ་ལུས་ར་ཡིན་ན་གོ་སྐབས་ཡིན་ད་ཡིན་ཞིག་མ་འདི་ཡིན་ད་འདི་ཚང་མ་ཡིན་ཞིག་ཆི་ཟིག་ར། དེ་ལྟ་ན་ད་ངོ་མ་ཞིག་གི་ཧ་ཅང་སྟོབས་མོ་ཞིག་ངོ་མ་ཟིན་མ་རེད། ད་དེ་ལྟ་ན་རང་ཉིད་ལ་མཚོན་ན་ད་འདི་ཕྱོགས་ནས་ཡིན་པ་ཞིག་ཆེ་བ་ཟིག་གི་ངོ་མ་མི་ཉུང་བ་ཟིག་མི་ཐོན་གྱི་རེད། ད་འདི་ཕྱོགས་ནས་ཡིན་ན་རང་གི་རང་གི་བ་ཚོད་ཀྱི་ཤུལ་ཡིན་མི་སོང་ཉེ་བ་རེད། ཐོན་འདི་ཟིག་ཁོང་ཚོ་ཐོན་ཁྱེར་སོང་ན་ད་བ་རིན་ཐང་ཡག་ཟིག་མི་ཐོན་ཁོ་ཚོ་ད་ཤེས་གི་རང་གི་བསམ་ཡོད་རེད། རྔོན་པ་དང་པོ་ཟིན། ད་འདི་ལྷག་པར་དུ་ང་ད་དུང་ཁྱེད་ཚོ་ཚོ་ཁོང་ནས་ང་རང་གི་སེམས་ནས་ད་ཤེས་ཡོད། རང་གི་དེ་ཆེ་ཁོང་ཆེ་ཤེས་ཡོད། ད་རེས་ད་ར་ང་རང་ཚོ་རང་གི་ནུས་པ་བཤད་ཡོད། ཁྱེད་ཚོ་ཨ་རི་སྦྱང་ཚུལ་སྦྱང་ཚུལ་ཡིན་ན་ད་ཉུང་ཡོད། དེ་ཡིན་ཙང་ཡིན་ཞིག་ནང་མ་ཟིན་ཡིན་ན་ད་ཡིན་ཚང་མ་ལ་ཚང་མ་ལོ་ཞིག་ལ་དེ་ར་མ་ནས་ཚོ་དེ་སུ། རྩིས་མ་ཐུབ་ད་ར་ད་ང་རང་གི་མིང་དེ་ད་འཛིན་ཁ་ཡིན་ན་ད་འདི་ཡང་ད་ལོ་རེ་གཏམ་བཤད་ནང་གི་ཚིག་ད་འདི་ཚང་མ་ཞིག་བྱས་ལ་ཚང་མ་གི་ནང་ལ་མ་ཤེས་ཡིན་པ་ད་ཤེས་ཡིན་ན་དེ་རང་གི་རང་གི་ལས་ཀྱི་ཚོགས་པའི་ཡིན་པ། ད་རང་གི་གཏམ་བཤད་ནང་གི་འགའ་ཞིག་འགའ་ལ་མི་མཛེས་ཤིང་ལ་ལ་གཞན་ལ་མཛེས་མ་རེད། ཤེས་མང་སྐྱེས་པ་བུད་མེད་སོགས་ཀུན་ལ་མཛེས་པ་དགོས་ནོ། ད་དེ་ནི་ཆོག་ད་ཁྱོད་ཐམས་ཅད་པོ་ཡིན་ན་ད་འདི་བློན་པོ་གི་བྱ་བ་ཡོད་ནི་ད་ལྷག་པར་དུ་དམངས་ཁྲོད་ཀྱི་བློན་པོའི་བྱ་བ་ཡོད། རོལ་མོ་འདི་ཁོ་འདི་གི་སྤྱི་ཚོགས་ཀྱི་ནུས་པ་ལ་ཁུ་ག་འདི་གི་ཅི་ཟིག་ན་ཁུ་གི་སྤྱི་ཚོགས་པ་རིག་གནས་ཀྱི་ཕྱོགས་སུ་ཁུ་གི་གོ་གནས་དེ་ཁོ་དེ་ད་ཡིན་ན་ད་གལ་ཆེན་ནོ་ཟིག་ཡོད། ད་དཔེར་ན་རོལ་མོ་ད་ཅི་ཡོང་ཡིན་ན་ད་ལས་ཅི་ཁ་སང་ད་ཕ་ཁ་ཟིག་ན་ད་འདི་གི་ར་ཕ་ཁ་ཟིག་ཕ་ཁ་ལ་ཡང་མི་འཇིག་རོལ་མོ་ཡིན་ན་སེམས་ཅན་ད་སྐྱེས་ཕོ་མོ་ཐམས་ཅད་ལ་ད་ཅི་ད་ཐམས་ཅད་ནི་རང་ཉིད་ད་མོ་དེ་ནི་ཁྱོད་ད་ཅི་བོ་ད་འདི་ཅི་བ་འདི་རོལ་མོ་ཡིན་ན་ཅི་མོ་རོལ་མོ་རོལ་མོ་འདི་ནི་ཤ་ཡོད་ནི་འདི་གི་ཤ་ཡོད་འདི་ཤ་ཡོད་འདི་ཡང་སོང་ད་ཐོག་ད་ཅི་ནི་ད་ཅི་ནི་ད་ཅི་ནི་ཚོགས་ཚོགས་ར་ཡིན་ད་ཤ་མོ་གི་ཚེ་སོང་ནི་འདི་མོ་ད་ལེན་དུ་མི་འདི་སོང་ད་དེ་དང་ད་དེ་རིང་ཡང་མ་བཀྲ་ཤིས་བདེ་ལེགས།